ཆོས་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། ཨ་ནི་དེ་རིང་ཆོས་དབྱངས་འདི་ད་ལྟ་འདི་ནམ་རྒྱུན་དུས་རྒྱུན་དུ་མང་ཆེ་ཆོས་དབྱངས་ཕྱུ་པ་སོ་སོ་ག་དུས་ནས་འདི་མོ་རང་མོ་རང་གོན། ཨ་ནི་མི་རོགས་པ་མེད། རོགས་པ་ཕྱུ་པ་གཡོག་ཡ་ལ་ཡང་ཚང་མ་དུས་ཚོད་དང་ག་རེ་ཐོག་ནས་ནས་ཅིག་ཚང་མ་ལ་ཁག་པོ་ཡོད་ར། འོ་འདི་གི་ཡང་དེ་རིང་དམིགས་བསལ་གྱི་ཡང་ཁ་སང་མི་རོགས་པ་ཡོད་དུས་ཕྱུ་པ་ག་འདྲས་དེ་གཡོག་དགོས་ཡོད་མེད་འདི་ཁ་སང་སྟོན་ར། ད་ད་ལན་ཡང་གལ་སྲིད་རོགས་པ་མེད་ན་སོ་སོ་གཅིག་པུ་ཡིན་ན་ག་འདྲས་གོན་དགོས་ཡོད་མེད་དེ་ནི་ཆོས་དབྱངས་ལགས་ཀྱིས་སྟོན་གྱི་རེད། ཚང་མ་ལོ་ཡག་པོ་བྱས་ནས་གཟིགས་རོགས་གནང་། ཨ་ནི་ཉེ་བོ་ཡོང་བའི་རེད་དེ་ཚང་མ་ལ་ཕན་ཐོགས་ཡས་ཀྱི་ཨ་ནི་རེ་བ་འདྲ་བོ་ཡོད། ད་ལན་ཏིས་ཅིག་ད་ག་ལ་བ་མ་འདྲ་འདྲ་བོ་ཆོས་དབྱངས་ལགས་ཀྱིས་འདུག་སེ་སྟོན་གྱི་རེད་ལོ་ཚང་མ་ལ། ཡ་ཡ། ཆོས་དབྱངས་དེ་ག་ལེ་ག་ལེ་འགོ་བཙུགས་ད། ཨོ་འགོ་བཙུགས་ན་འགྲིག་ས་རེད། དང་པོ་ཕྱུ་པ་འོ་འདུག་ཡ་གོན་ཡ་རེད། དེ་དང་པོ་ཨེ་འདྲས་གོན། རྒྱབ་ག་ཅིག་བར། ཨ་ནི་རྒྱབ་འདི། ཨོ་ཁྱེད་རང་ག་ཅིག་ཡོད་རྒྱབ་ལ། འདི་རེ་ལྕག་འདི་འདུག་ཨ། འདི་ ཏིས་ཀོ་འདི་ལག་པ་འདི་འདི་ཡ་ཨེ་འདྲས་བཞག་ག་མཐོང་གི་མི་འདུག་ཨོ་ཨོ་ཁེ། ཨོ་འདི་ཡ་ཡ། ཚུར་ཁ་ལོག་ད་ཚུར། མ་རེད་ཁྱེད་རང་རྒྱབ་སྟོན་ད་ང་ལ། འོ་འདུག་ཨ་ནི་འདི་ཆོ་ཕར་འཐེན། ཨོ་ཁེ། ཏིས་ཀོ་ཨ་ལ་འདི་རླུང་རྟ་འདི་བཀག་གི་འདུག་འདི་ཏིས་ཨེ་འདྲས་མདུན་ལ་ཉར་ད། ཨོ་ཁེ། ཡ་ཡ། ད་བཟོས་ད་ག་ལེ་ག་ལེ། ཨེ་འདྲས་བྱས་ད། ཡ་ཡ། ཨོ་ཁེ། ཡ་ཡ། འོ་འདི་ནམ་རྒྱུན་ག་འདྲས་གོན་གྱི་ཡོད། འོ་འདི་གོན་ཁྱེད་རང་མགྱོགས་པོ་མགྱོགས་པོ་ག་འདྲས་གོན་ངས་འདི། གལ་སྲིད་དྲི་བ་ཡོད་ན་ཁྱེད་རང་ལ་ཕར་ངས་དྲི་བ་བསྐུར་ལ། ཆོས་དབྱངས་ལགས་ཁྱེད་རང་ནམ་རྒྱུན་ག་འདྲས་གོན་གྱི་ཡོད། དེ་ག་རང་ཁྱེད་རང་དེ་ལྷོད་ལྷོད་བྱས་ནས་གོན་ལོ། འདུག་སེ་བྱས་ད་ལྟ་སྒོར་གཞས་མ་འགྲོ་སྔོན་ལ་ཕྱུ་པ་དེ་སོ་སོ་མི་གཅིག་ཡིན་ན་སོ་སོ་སོ་ག་འདྲས་གོན་དགོས་ཡོད་མེད་དེ་འདུག་སེ་བྱས་ནས། ད་ཏིས་ཁག་པོ་ད་ཡོད་ར། ཡིན་ནའི་སོ་སོ་ཡང་གོམས་ཡོད་ར་གོན་གོན་ན། འོ་འདུག་སེ་བསྡམ་དགོས་ར། ཡ་ཡ། དེ་སྐེ་རགས་ཏིས་མ་དམའ་བོ་གྱོན་གྱི་ཡོད། ཡ་ཡ། སྐེ་རགས་དེ་མ་ཏིས་དམའ་བོ་གྱོན་གྱི་ཡོད། དེ་ཨོ་ཁེ། ཡ་ཡ་ཡ། ད་ཆོས་དབྱངས་ལགས་ལ་ད་ལྟ་མའིག་བཀར་མེད། ད་ཆོས་དབྱངས་ལགས་སྐད་ཡག་པོ་གོ་གི་མ་རེད། ཚང་མ་ངེད་ཀྱིས་ཆོས་དབྱངས་ག་རེ་ལབ་ནའི་ངེད་ཀྱིས་ཚུར་ཁྱེད་རང་ཚོ་ལ་ངེད་ཀྱིས་འདུག་སེ་བྱས་ནས་མུ་མཐུད་ནས་ཡང་ངེད་ཀྱིས་ལབ་ཡ་ཐབས་ཤེས་བྱེད་དགོས་ར། ཆོས་དབྱངས་ཀྱིས་ག་རེ་ལབ་སོང་ལབ་ན་སྐེ་རགས་དེ་ཏིས་ཅིག་མ་དམའ་སང་ཡོད་ན་ཨ་ནི་མི་སོ་སོ་སོ་གི་ཡང་འདོད་པ་ར། ཆོས་དབྱངས་ནམ་རྒྱུན་སྐེ་རགས་ཏིས་མ་དམའ་བོ་གྱོན་གྱི་ཡོད་ལབ། ད་འདི་མདུན་འདི་རོ། ཨེ་འདྲས་ལེབ་ལེབ་འདྲ་བོ། ཡིན་ན་སྙིང་རྗེ་ཡོད། ཡ་ཡ་ཡ། མཚམས་མཚམས་ཨེ་འདྲས་འདྲ་བོ་ལེབ་རོ། ཨ་ནི་རོག་རོག་འདྲ་བོ་ཆགས་ཀྱི་འདུག་གཞས་འཁྲབ་ཚེ་ག་ཨ་ནི་འདི་ཏིས་ཡར་ཡར་འཐེན། ཨ་ནི་ཨེ་འདྲས་འདྲ་བོ་ལེབ་ལེབ་ཆགས་ན་ཨ་ནི་སྙིང་རྗེ་མོ། ཡ་ཡ་ཡ། མོས་ཀྱི་ཆོས་དབྱངས་ཀྱི་དེ་ལེབ་ལེབ་སྐེ་རགས་དེ་ག་དུས་ན་ལེབ་ལེབ་འདྲ་བོ་བཞག་ལབ། སྙིང་རྗེ་མོ་མཐོང་གི་རེད་ལབ། ཨ་ནི་ དེ་བདེ་བོ་ཡེ་འདུག་ལ། ཡང་རིལ་རིལ་ཆགས་ན་ཏིས་ཅི་ཡང་མཇུག་ལ་མ་བདེ་ཡོང་སྲིད་ར། འོ་འདི་ལ་ཡོད་ས་རེད། ཨ་ནི་འདི་བ་ནས་འགྲིག་དགོས་རེད། འདི་ཕིག་ཚུར་སྟོན་དང་ང་ལ། ང་ལ་ཚུར། ཨེ་འདྲ་ལྟ་བུ་ཕིག་ན་ཨ་ནི་དེ་ཚུར་ཤོད་དང་ཚུར། སྟོན་དང་འོ་འདི་ག་འདི། ཨེ་འདྲ་ལྟ་བུ་ལེན་ན་ཨ་ནི་འབྱུང་མི་འདུག་ཨ་ནི་འདི་འཐེན་འཐེན་བྱས། ཨ་ནི་ཁ་ཐུག་བཟོ་དགོས་རེད་བ་འདི། ཡ་ཡ་ཡ་ཡ། ཨ་ལས། དེ་མོས་ཀྱི་འདི་ནང་ལོགས་འདི་བཟོ་ལྟ་འདི་ཏིས་ཅི་ཡག་པོ་བྱས་ནས་བཟོས་ལ། བ་ལ་ཡང་ཁོ་དེ་རིང་ཐུང་གོ་ཏག་ཏག་ཁ་ཐུག་དེ་ཕྱིས་ལ། ཡ་ཡ་ཆོས་དབྱངས། གལ་སྲིད་སོ་སོ་གཅིག་པུ་ཡིན་ན་ཡང་ཨ་ནི་ག་ལབ་དགོས་རེད། སོ་སོ་དུས་ཚོད་ཡོད་ན་ལྷོད་ལྷོད་བྱས་ནས་ཡག་པོ་བྱས་ནས་སོ་སོ་ཡང་བཟོས་བྱས་ར། ད་ལྟ་ཀེམ་ར་ལ་ཡང་ཆོས་དབྱངས་ལ་ཏིས་ཅིག་མ་བསྡད་ཡོད་ཀྱི་རེད། ཡིན་ནའི་ནམ་རྒྱུན་འདྲ་བོ་ད་ཁྱེད་རང་ག་འདྲས་ཡོད་ན་ཁྱེད་རང་དེ་བཟོས་ཐབས་ཤེས་བྱེད་ལོ། ཁྱེད་རང་ཚོ་ལྟད་མོ་ལྟ་མཁན་སུ་ཡོད་ནའི་ཁྱེད་རང་ཚོ་ཡང་དེ་ལབ་སང་ཡག་པོ་མ་ཆགས་ནའི་ཐེངས་གཅིག་གྱོན་གཉིས་གྱོན་བྱས་ན་ཡང་དགོས་མེད་ར། ཆོས་དབྱངས་ལ་མང་ཆེ་འདྲ་བོ་སོ་སོ་མོ་ར་མོ་ར་གྱོན་གོ་རེད་ལ། ཆོས་དབྱངས་ཨ་མ་ལགས་མཚམས་མཚམས་ཡང་དེ་ལས་ཀ་དང་དུས་ཚོད་དང་རྐྱེན་གྱིས་མེད་དུས་ཙམ་པ་ནས་ཨ་ནི་ཆོས་དབྱངས་མོ་རང་མོ་རང་གྱོན། སྒོར་གཞས་ལ་མོ་རང་མོ་རང་དུག་ལོག་ཚང་མ་སོ་སོ་གྱོན་ནས་ཡོང་གོ་རེད། ཨ་ནི་ད་ད་ལྟ་ད་མོ་རང་མོ་རང་ཚང་མ་གྱོན་གྱོན་ན་ཡང་ཚང་མ་དགོས་མེད་ར། འོ་འདི་འདྲ་བོ། མོས་ཀྱི་འོ་འདུག་སེ་དེ་འབྲུ་ཏོག་རྒྱག་ནས་འདི་རྒྱབ་ལ་ཡང་འདི་ཁོ་རྣམ་པ་ཞིག་སྟོན་དགོས་འདུག་མོས་རྣམ་པ་སྟོན་གྱི་འདུག་སྐེ་རགས་བཟོས་སྟངས་འདི་རེད་ཤག་ཨ་ནི་ང་སྐེ་རགས་འགྲིག་གི་ཡོད། ཁ་ཐུག་རེད། ཨ་ནི་ཏིས་ཅུ། ཨ་ལས་ཡ་ཡ་ཡ། ཆོས། ཨ་ནི་ཆབ་ཏ་སྐབས་ལ་ལེབ་ལེབ་འདྲ་བོ་འདུག་གི་རེད། ཨོ་འདི་རེད། ཆོས་དབྱངས་ག་ལས་ལབ་ན་ཡ་དེ་རིང་ཐུང་འདི་ཏག་ཏག་བཞག་ལེབ་ལེབ་བཞག་ཨ་ནི་ཡ་སྐེ་རགས་ནང་ལ་ཡ་འདི་འདྲ་ཡ་ལྡིར་གྱི་ཡོད་ལ། ཨ་ནི་འཁྲབ་དུས་ཙམ་པ་ནི་སྙིང་རྗེ་མོ་མཐོང་ཡས་དང་ག་རེ་མཐོང་ནས་ནས་འདི་འདུག་ལ། ཡ་ཡ་ཆོས་དབྱངས། ཨ་ནི་ད་འདི་མཇུག་ལ་ག་རེ། ད་ཕུ་ཐུང་འདི་མི་མང་ཆེ་སྐེད་པ་ལ་དཀྲི་གི་འདུག་ཨ་ནི་ཕུ་ཐུང་གཅིག་ཨེ་ནས་ད་གི་འདུག་ཨ་ནི་ང་འོ་འདི་བྱེད་ཡ་ཅིག་ཡ་ཡ་ཡ། འོ་འདི་ཕུད་སྟངས་བཟོ་དེ་སྟོན་ཨ་ལོ། མི་འགའ་ཤས་ལ་ཁག་པོ་འདུག་ལབ་ཀྱི་འདུག་སོ་སོ་གཅིག་པོ་ཡིན་ན་ག་འདྲས་ཕུད་ཀྱི་ཡོད། ཁྱེད་རང་ག་འདྲས་ད་ག་སེ་འདི་ད་ག་སེ་སྟོན་བཞག་ན་འགྲིག་ས་རེད། ཀེམ་ར་ལ་ད་ག་སེ་སྟོན་བཞག་ན་འགྲིག་ས་རེད། ཨ་འདི་ཁོ་མཐོང་གི་རེད་ཨ། གཟུགས་པོ་དེ་ཚུར་ལྟ་ད་ཁ་ཐུག་འོ་འདི་དེ་དཀྱིལ་མ་ལ་བསྡད་ད། འོ་འདི་ཡག་པོ་འདུག་ང་ཕུ་ཐུང་འཐེན་ཨ་ནི་ང་ལག་པ་ཨེ་མ་སྟོན། ཡ་ཡ་ཡ་ཨོ་ཁེ། ཨོ་ཁེ་ཡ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 ། ད་མོ་དེ་ཕྱུ་པ་དང་པོ་གལ་ཆེ་ཤོས་གོ་མོས་ཀྱི་ད་སྐེ་རགས་བསྡམས་ཚང་མ་ཕྱིན་ས་སོ་ཨ། ད་བཟོ་ལྟ་སྙིང་རྗེ་མོ་བཟོས་དང་ཨ་ནི་གང་དེ་ལག་པའི་ཕུ་ཐུང་དང་མཛུབ་མ་སོ་སོ་བཟོ་ཡང་འགའ་ཤས་གྱོན་མཁན་ཡོད་ར་འགའ་ཤས་མ་གྱོན་མ་ཕུད་མཁན་ཡོད་ར། ཕུ་ཐུང་མ་ཕུད་ན་མོས་ཀྱི་ཡང་རྣམ་པ་ག་འདྲས་སྟོན་གྱི་ཡོད་མེད་དེ་འདུག་རེད་ཤག་ད་འདི་རེ་ད་འདི་ཐོད་པ་ཆགས་ཀྱི་འདུག་ཨ་ནི་དམ་བུ་ཟེར་ལ་འདི་སྐེ་རགས་ནང་ལ་བཅུག་དགོས་རེད། ཡ་ཡ་ཡ་ཡ། ཨིན་སོ། ཨ་ནི་འདི་དམ་པ་ཆགས་ས། ཨོ་ཁེ། ཨ་ནི་འདི་བྱས། ཁྱེད་རང་ཚོ་མཐོང་སོང་ཨ། ད་ང་མང་པོ་མང་པོ་ལབ་ཡ་ལ་དེ་ལབ་ཐུབ་ཀྱི་མི་འདུག་འདི་ཁྱེད་རང་ཚོ་ཀེམ་ར་གི་ད་ཚང་མ་སྟོན་གྱི་འདུག་ཨ། ཁྱེད་རང་ཚོ་གཟིགས་མོ་གཟིགས་མཁན་ཚང་མ་འདུག་ཕྱིན་ལྟ་རོགས་བྱེད། ངས་ཛུམ་བྱས་ཡོད། ཆོས་དབྱངས་ལགས་ཡི་འགྲེལ་བཤད་ཡག་པོ་རྒྱག་གི་འདུག་ཨ་ནི་ད་ཕུ་ཐུང་ཟེར་ཡ་དེ། འདི་ཡ་ག་ཕྱོགས་ཀྱི་ཕུ་ཐུང་འདི་མགོ་ལ་དཀྲི་ཡ་ར། དང་པོ། ཡང་འདི་དཔུང་པ་ཁ་ཅིག་གི་ཐིག་འདི་གོ། འོ་འདི་སྡུག་ག་ཕྱོགས་ལ་སླེབས་དགོས་རེད། མགོ་ལ་བཞག་ནས། ཨོ་ཁེ། ཡ་ཡ། ཕུ་ཐུང་གཡས་པ་འདི་མོས་འདུག་མགོ་ལ་བཞག་ལ། ཨ་ནི་མོས་ཀྱི་དེ་ལག་པས་འདི་བཟོ་གི་འདུག་ཨོ་ཁེ། ཡ་ཡ། ཨ་ནི་ག་བྱས་ཡར་ད་དེ་མཇུག་ལ། ཨ་ནི་ཕ། དུ་སྐོར་ལ་བཞག་མོ་རང་མོ་རང་ད། ཨ་ནི་ཕུ་ཐུང་གཡོན་མ་ལག་པ་གཡོན་མ་དེ། དེ་མོས་ཀྱི་དེ་ཤུ་པ་ར་ལ་དུ་ཕྱིན་མདུན་གྱི་བཟོ་ལྟ་ཚང་མ་ཡག་པོ་བཟོས་ཀྱི་འདུག་ད་བ་ད་ཕུ་ཐུང་གཡས་པ་དེ་མོས་རྒྱབ་ལོགས་སྒོ་སྒང་ལ་བཞག་ཟེར་ཨ་ནི་ད་དེ་ཤུ་པ་ར་ལ་མོས་ཀྱི་གུག་གུག་བྱས་ནས་མོ་རང་ཚང་མ་བཟོས་དགོས་ཡ། ཅུན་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 བཟོ་ཅིག་བཟོ་བཅོས་རྒྱག་དགོས་ཡོད་ན་ཚང་མ་མོས་ཀྱིས་བཟོས་ཀྱི་འདུག་མདུན་དེ་ལེབ་ལེབ་ཡག་པོ་བཟོས། ཚང་མ་བྱས་སོང་མོས་ཀྱིས། ཚང་མ་ཏིས་ད་དཀའ་ལས་ཡོང་གི་རེད་ཨ། ད་དཀའ་ལས་མ་རྒྱག་ན་ད་ཡག་པོ་ཆགས་ཡ་འདྲ་ཡོད་མ་རེད་ཨ། ག་རེ་ཡིན་ནའི། མོ་རང་དེ་དཀའ་ལས་མང་པོ་རྒྱག་གི་འདུག་ཨ་ལས་མོས་ཀྱིས་ད་གཡས་པ་ད་གིན་ཕུ་ཐུང་གཡས་པ་དེ་མོས་མགོ་ལ་བཞག་སོང་ཨ། ད་འོན་ཏེ་མོས་ཀྱིས་མདུན་འདི་ཚང་མ་བཟོས་ཨ་ནི་ཕུ་ཐུང་གཡོན་མ་དེ་ཕར་ལེན་ནས་གཡས་པ་གོ་སྒང་ལ་མར་འདྲེས་བཀབ་སོང་ལོ་ཚང་མ་དེ་སྙིང་རྗེ་མོ་བཞག་སོང་མོས་ཀྱིས། ད་མོས་ཀྱིས་གཡོན་མ་དེ་ཕར་བསྡམ་གི་འདུག་ཨ། ཚུར་སྟོན་དང་ང་ལ་འོན་ཏེ་ད་ག་པར་ལ་བསྡམ་གི་ཡོད་འོན་ཏེ། ད་འདི་ཡག་ཐེ། དམ་ཨ་ནི་འདི་ཕུ་ཐུང་ཡག་ག་འདི་དམ་པོ་བསྡད་ཀྱི་ར། ཞལ་ཐབ་ཏོ་ཀ་པ། ཨ་ནི་འདི་ཨམ་པ་ན། ཨོ་ཡ་རང་ཅག་བླུག་གོ་རེད། ཨོ་ཁེ། ཨ་ནི་ལེབ་ལེབ་བྱས་ནས་རེད་རེད་རེད། བླུགས་ན་ཨ་ནི་ཏིས་ཅིག་ཨོ་སྙིང་རྗེ་མཐོང་གི་ར། ཏིས་ཅིག་སྙིང་རྗེ་མོ་ལེབ་ལེབ་སྙིང་རྗེ་མོ་མཐོང་གི་ར། རིལ་རིལ་བཟོས་ན་ཡང་ཅིག་ཚང་མ་རིལ་རིལ་རོ་མཐོང་གི་འདུག་ད་གང་ཅི་མ་ཚང་མ་རྡོག་རྡོག་ད་ག་རེ་ལབ་ན་སོ་སོ་བདེ་བོ་ཡོང་ཡས་དང་ཨ་ནི་སྙིང་རྗེ་མོ་མཐོང་ཡས་ཅིག་བཟོས་འོ་ར། འོན་ཏེ་ད་སོ་སོ་སོ་གི་ད་ངས་འདུག་ལྟ་ར། མི་སོ་སོ་སོ་འགའ་ཤས་བཟོས་མཁས་པོ་འདྲ་ཡོད་ར། འགའ་ཤས་ཡང་ཏིས་ཤེས་ཁག་པོ་ཡོད་ཀྱི་རེད། ཤེས་ཁག་པོ་ཡོད་ན་ཁོ་བཟོས་བཟོས་ན་ཡང་མགོ་མེད་ར། ཨ་ནི་འགའ་ཤས་ནི་ཡང་སོ་སོ་ཡང་ཅིག་ཨའི་ཌི་ཡ་དང་ཁི་རི་ཨེ་ཊི་བི་ཊི་ཡང་ཏིས་ཡོད་ན། དཔེ་གསར་དེ་འདྲ་སོ་སོ་སོ་བཟོས་མཁས་པོ་དེ་འདྲ་ཡོད་ན་ཡང་སྙིང་རྗེ་མོ་དེ་འདྲ་བཟོས་ཡ་ར། ཆོས་དབྱངས་བཟོས་དང་ནེག་མཇུག་འདི་མཇུག་ལ་ག་རེ། ད་འདི་ཕུ་ཐུང་འདི་བ་འདི། འདི་ཏིས་ཅིག་འདི་ཆགས་ད། ཨོ་འདི་འདི། ཨོ་འདི་ད་ཀ་བེ་རེད། ཨོ་ཁེ་ཡ་ཡ་ཡ། ད་འདི་ཕུ་ཐུང་འདི་ཁ་ཐུག་ཡིན་ན། དེ་ཤོད་ད་ཚུགས་ཀྱི་མ་ལ། ཨོ་འདི་ལ་ད། ཨོ་འདི་ག་ཅེ། ཨེ་རེ་ཟོ་ཡིན་ན་ནི། སྙིང་རྗེ་དེ། མ་རེད་ལའིཀ་བ་འདི་ཀྱོག་ཀྱོག་ཡིན་ན་ནི། ཏིས་ཁྱེད་ཚོ་ཨོ་ཁེ་ཨོ་ཁེ་ཡ་ཡ། ད་མོས་ལབ་ན་འདི་ཕུ་ཐུང་འདི་ཨེ་འདྲས་བྱས་ནས་ཁ་ཐུག་གོ་རེད་ལ། ཨེ་འདྲས་ཀྱོག་ཀྱོག་འདྲ་བོ་དེ་བྱས་ན་ཡང་ཅོག་ཚོ་མཐོང་གི་རོ་ཨ་ལ། ཏིས་ཁྱེད་ཚོ་མཐོང་གི་རོ་ཨ་ལ། ད་ཁ་ཐུག་འདྲ་བོ། སོ་སོ་མདུན་ལ་ཤེལ་སྒོ་འདྲ་བོ་བརྗོད་ན་ཡག་པོ་ཡོང་ས། མོ་ནམ་རྒྱུན་ཤེལ་སྒོ་ལ་ལྟ་ནས་མོ་རང་མོ་རང་ཚང་མ་བཟོས་ཀྱི་ཡོད་ལ། ཡ་ཡ། དེ་ད་དེ་ཚང་མ་འགྲིག་ཚར་ན་ཨ་ནི་པིན་ཀབ་དེ་གར་ན་ཨ་ནི་ཁོ་ད་པིན་ཀབ་ཀྱི་སིམ་དེ་ཡོད་ར། གཞན་ཡང་ཚང་མ་མར་ཕེ་ཉེན་ཁ་ཡོད་ར། ད་འདི་ཕུ་ཐུང་དང་ལའིཀ་གོང་མ་ཁ་ཅིག་གི་རེ་ཌར་ལྟ་བུ་རེད། ཨ་ནི་འོ་ནི་འདི་ནི་དམ་དམ་ཐེ་ནི་ཨ་ནི་ཨེ་ཧ་ག་གི་རེད། ད་གིན་ཆོས་དབྱངས་སྐད་ཆ་དེ་ག་ལབ་དགོས་རེད། ཞེ་དྲག་བཤད་དགོས་ཀྱི་མ་རེད་བསམ་ནས་ངས་མའིག་ཆོས་དབྱངས་ལ་མའིག་བཀར་མེད་པ། ད་ལྟ་གཞན་ད་གིན་མའིག་བཀར་ན་འགྲིག་ཤག་ཁྱེད་རང་ཚོ་ཆོས་དབྱངས་སྐད་ཡག་པོ་གོ་གི་མེད་ན་དགོངས་དག་ངེད་ཀྱིས་ཚང་མ་ཆོས་དབྱངས་ག་རེ་ལབ་ཀྱི་ཡོད་ནའི་ཚུར་ངེད་ཀྱིས་ལབ་ཆོག་པ་ཞིག་ཚང་མ་ལ་ཨ་ནི་ལབ་ཡའི་ཐབས་ཤེས་བྱེད་ཀྱི་ཡོད། ད་མོས་ཀྱིས་དེ་པིན་ཀབ་དེ་འདུག་སེ་བཀར་སོང་ཨ། ཨ་ནི་ད་དེ་ད་དེ་རས་ལྷག་མ་དེ། འདི་རས་ལྷག་མ་དེ་ང་འདི་སྐེ་རགས་མཐོང་གི་ད། ཨོ་ཨོ་ཁེ། ཡ་ཡ་ཡ་མཐོང་གི་འདུག་དམ་ཐེ་ནི། ཡ་ཡ་ཡ། སྐེ་རགས་ནང་ལ་བཅུག་གི་ཡོད། ཨོ་ཁེ། ད་མོས་ཀྱིས་པིན་ཀབ་བཀར་ཚར་ནི་རས་བ་ཀྲུང་ཀྲུང་ཞིག་ལྷག་གི་འདུག་འོ་འདི་ནང་ལོགས་སྐེ་རགས་ནང་ལ་མོས་ཀྱིས་ཨེ་འདྲས་བྱས་ནས་ཡ་དམ་པོ་བཟོས་བཞག་གི་འདུག་ད་ཚང་མ་སོ་སོ་སོ་ཀླད་པ་དཀྲུགས་ནས་འདུག་བཟོས་རེད་ཤག་སྙིང་རྗེ་མོ་བཟོས་སྟངས་འདི་ཆོས་དབྱངས་ཀྱིས་ད་ལྟ་གོ་ནས་འདྲ་སིན་གོན་སོང་འོ་འདི་ང་རང་རེད་ཤག་ཆོས་དབྱངས་ལགས་ཀྱིས་ད་ཕྱུ་པ་གོན་སྟངས་འདི་ནམ་རྒྱུན་ནས་མོ་རང་ག་འདྲས་གོན་གྱི་ཡོད་ན་འོ་འདི་འདི་ག་འདྲས་བྱས་ཡར་ཆོས་དབྱངས་འདི། དེ་ཚོ་ནོར་འོ་ནི། ཚུར་སྟོན་ད། ཨ་ལེ་ཨིན་ཌི་སི་རང་བཞག་ཡ་རེད། ཨ་ལེ་སྙིང་རྗེ། ཨོ་ཁེ། དེ་འདུག་སེ་ཁོ་རང་བཞག་ནས་ད་མོ་རང་ཡང་ཨིན་ཌི་བཞག་གོ་ལ་ད་མི་འགའ་ཤས་ཡང་སོ་སོ་སོ། ཚང་མ་སོ་སོ་སོ་གི་འདི་ཡིན་གྱི་རེད་ཕལ་ཆེར། མོ་རང་། ཨ་ནི་མཆོད་ཡོན་སྐོར་ར་ཞིག་རྒྱག་ད་ག་འདྲ་འདུག་ཨོ་འདི་ཕྱུ་པ་གི་སྐེ་རགས་འདི་འདུག་ཨ། མཚམས་མཚམས་མདུན་ལ་སླེབས་ན་ཨ་ནི་སྙིང་རྗེ་མོ་མི་འདུག་ཨ། ཨ་ནི་ང་འདི་འདི་ཕར་ཨ་ནི་འདི་ཡི་སྐེ་རགས་ནང་ལ་ཡ་བཅུག་གི་ཡོད། ཨ་ལེ་ཡ་ཡ་ཡ། མཆོད་ཡོན་ད་ལྟ་དེ་རྩ་ཁ་བཙུགས་མཁན་ཆུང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 ་མོ་རང་འདི་བྱེད་ཀྱི་འདུག་མོ་རང་ཅིག་གལ་སྲིད་ཤེལ་སྒོ་ལ་ལྟ་ནས་ཡང་མོ་རང་ཡག་པོ་ཆགས་མེད་ན་བཟོ་བཅོས་རྒྱག་གི་འདུག་དེ་ག་རང་འདྲ་བོ་དམིགས་བསལ་ད་ག་ལབ་དགོས་རེད། ཕྱུ་པ་གྱོན་སྟངས་ཨེ་འདྲ་འདྲ་བོ་ཅིག་རེད་ཤག་ད་གིན་སྟོན་ནས། མཆོད་ཡོན་ཁྱེད་རང་ཤེལ་སྒོ་ལ་ལྟ་ནས་བཟོས་ར། བཟོས་ཚར་ན་ང་ལ་སྟོན་ཨ་ལོ། ད་ད་ལྟ་ད་ག་སེ་དེ་བཟོ་བཅོས་རྒྱག་གི་ཡོད། ཡ། ཨོ་ཁེ། དེ་ཆུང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 ་དེ་ལོ། ཨོ་ཁེ་ཡ། ཨ་ནི། ད་གང་ཅི་མ་ད་དེ་ག་ལབ་དགོས་རེད། 100%་འདོད་པ་ཁེངས་པ་ད་ཡོང་མ་སོང་། སོ་སོ་གྱོན་དུས་ཙམ་པ་ཁག་པོ་ཡོད་རེད་བ། མི་རོགས་པ་ཡོད་ན་རོགས་པ་དེ་གིས་ཚང་མ་མིག་བཟོས་རོགས་བྱེད་ན་ལས་སླ་བོ་རེད། སོ་སོ་གྱོན་དུས་ཁག་པོ་ཡོད་རེད། ཡིན་ནའི་མཚམས་མཚམས་ཡག་པོ་ཆགས་ཀྱི་རེད། ཡང་མཚམས་མཚམས་ཏིས་ཏིས་ཡར་མར་ཡོང་སྲིད་ཀྱི་རེད། ཡིན་ནའི་ཡོང་ནའི་གལ་མི་འདུག་ཨ། ཚང་མ་སྦྱང་ཡས་རེད་བ་སོ་སོ་སོ། ཡིན་ནའི་མཆོད་ཡོན་ད་སྙིང་རྗེ་མོ་དཔེ་གྱོན་གྱི་འདུག་དེ་མོ་རང་ད་གོམ་ནི། ག་འདྲ་འདྲ་བོ་ཆགས། མཆོད་ཡོན་རང་ད་ལྟ་ཡག་པོ་ཆགས་སོང་། ཡ་འདི་ཡང་ཡག་པོ་ཆགས། ཨ་ནི། ཨ་ཁེ་ཁྱེད་རང་འདོད་པ་ཁེངས་སོང་། སོ་སོ་སོ། ཡང་མཚམས་མཚམས་ཡང་མཆོད་ཡོན་ཁྱེད་རང་འདོད་པ་མ་ཁེངས་ན་ཡང་མགོ་ནས་གྱོན་དགོས་ར། ད་དེ་རིང་ད་ལྟ་ཀེམ་ར་ལ་ད་མགོ་ནས་གྱོན་བྱས་ལ་ཡང་ཁོ་དུས་ཚོད་ད་མ་སོང་ན་ཡང་མ་དུས་ཚོད་མང་པོ་ཟ་གི་འདུག་འོང་བྱས་ནས་ཤེས། ཡང་མཚམས་མཚམས་ཡང་ཡག་པོ་མ་ཆགས་ན་སོ་སོ་སོ་དུས་ཚོད་ཡོད་ན་ཡང་མགོ་ནས་གྱོན་བྱས་ར། ཡ་ཡ། ཨ་ནི་འདི་རྒྱབ་དེ་མཚམས་མཚམས། སྟོན་ད་རྒྱབ་སྟོན་ད་དེ་ང་ལ་སྟོན་ད་ཀེམ་ར་ལ་ཚུར་ཤོག་ད། དཀྱིལ་མ་ལ་དཀྱིལ་མ་མར་ཕ། འོང་དེ་ལ་ཨོ་ཁེ་ད་ལ་ད། མཚམས་མཚམས་འདི་ཨེ་ད་རོགས་པ་འདྲ་བོ་ཆགས་ཀྱི་ར། ཨ་ནི་ང་དེ་ཕྲན་ཨ་ནི་ཨིན་ཌི་ཞུ་གི་ར། ཨོ་ཁེ། ཡག་པོ་འདུག་ལེབ་ལེབ་ཡ་ཡ། དེ་མཆོད་ཡོན་གྱི་ག་ལ་ལབ་ན་འདི་མཆོད་ཡོན་ལགས་ཀྱི་འདི་པར་འདི་པར་ད་འོང་འདི་མཚམས་མཚམས་ཡང་ལུག་ལུག་མ་བསྡད་ན་དགའ་གི་མི་འདུག་ཨ་ནི་མོ་ཕ་ཨིན་ཌི་སི་ཕྱིན་ནས་མདུན་ལ་ཨིན་ཌི་སི་ཕྱིན་འཐེན་ནས་དམ་པོ་བཟོས་ཀྱི་ཡོད་ལ། སྙིང་རྗེ་མོ་མཐོང་ཡ་ལ། ད་མོ་ད་ལྟ་རྩ་ཁ་བཙུགས་ཀྱི་ཏིས་ཏིས་བཟོ་བཅོས་རྒྱག་གི་འདུག་ཨ་ནི་དེ་ག་རང་འགྲོ་རེད་ཤག་ཡ་ཡ་མཆོད་ཡོན་ཨ་ནི་དེ་ག་རང་རོ་ཡ་ད་སྐར་མ་18་འགྲོ་སོང་། རྒྱུན་རིང་པོ་འགྲོ་སོང་། ཡ་ཡ། སྐོར་ར་ཞིག་རྒྱག་ད་མཆོད་ཡོན་ཁོ། ཏིས་ཅེ་མཆོད་ཡོན་ཕར་རྒྱུག་ད་རྐུབ་བཀྱག་འགྲམ་ལ། སྐོར་ར་རྒྱག་ད། སྐོར་ར་རྒྱག་ད་ཀོ་ནེ་གཅིག་འོན་ཏེ། མཆོད་ཡོན་ལགས་ཐུགས་རྗེ་གནང་། Thank you. ཡ་ཡ་ཨ་ནི་དེ་རིང་ད་ལྟ་སྒོར་གཞས་འགྲོ་ཡ་ར། ཨོ་ཁེ་ཡ། མཆོད་ཡོན་ལགས་སྒོར་གཞས་འགྲོ་དེ་ར། གཟིགས་མོ་གཟིགས་མཁན་ཚང་མ་ཨ་ནི་སབ་སི་ཀ་རའི་བར་དང་ཨ་ནི་དགའ་རྟགས་སྤྲད་མཁན་ཚང་མ་ལ་ཨ་ནི་དེ་མཆན་ཡག་པོ་བྲིས་མཁན་དང་དགའ་རྟགས་སྤྲད་མཁན་དང་ཨ་ནི་ངེད་ཀྱི་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་དང་པོ་གལ་ཆེ་ཤོས་དེ་དང་པོ་ཐུགས་རྗེ་གནང་རོགས་ཚང་མ་ལ། དགའ་རྟགས་དེ་ཡིན་གཅིག་མིན་གཅིག་ད་ག་ལབ་དགོས་རེད། ཅིག་རྟག་པར་ལོ་རྟག་པར་ང་མ་འདུག་ཐོན་ནས་ཡང་ལབ་ཡ་ལ་དེ་ཟེར་མཁན་འདྲ་བོ་བྱེད་ཀྱི་འདུག་ར། ཨ་ནི་དེ་ཁྱེད་རང་ཚོ་ཁ་སང་ངེད་ལ་དགའ་རྟགས་ཡག་པོ་སྤྲད་འདུག་ཚང་མ་དང་པོ་དེ་ལ། ཨ་ནི་དེ་མཇུག་ལ་ཡང་དགའ་རྟགས་མ་དེ་ཆག་ཤར་བ། འོ་འདི་བྱས་ནས་ལའིཀ་བྱས་དེ་ཡིན་གཅིག་མིན་གཅིག་དེ་ངེད་ཀྱི་ཚང་མ་ག་ལབ་དགོས་རེད། རྐང་སྟེང་ཚུར་མ་སྤྲད་པ་དང་འདི་འདྲ་ད་རེད་བསམ་གྱི་མི་འདུག་ཚང་མ་ད་ཅིག་དྲན་པ་བརྗེད་དང་ག་རེ་ཐོག་ནས་ཡིན་ནའི་ཅིག་ཡང་སོ་སོ་དེ་མ་དུས་ཚོད་རྐྱེན་གྱིས་ཅིག་སྤྲད་མ་ཐུབ་པ་དང་འདི་འདྲ་ཡོང་སྲིད་ཀྱི་རེད་ར། ཨ་ནི་ད་ག་རེ་དེ་ག་རེ་ཡིན་ནའི་ད་ཡིན་གཅིག་མིན་གཅིག་སྐུ་མཁྱེན་དེ་དྲན་པ་ཅིག་དྲན་པ་བཞག་ནས་ཨ་ནི་འདུག་སེ་བྱས་ནས་དགའ་རྟགས་དེ་ཆེན་པོ་ཅིག་སྤྲད་རོགས་ཅིག་དགའ་རྟགས་འདི་གམ་སི་པག་ལ་ནི་འོང་པ་ཡང་གོ་ནས་གོ་ནས་ཡང་གསར་བ་དེ་འདྲ་ཡོད་ན་ཨ་ནི་དེ་འདྲའི་ཨའི་ཌི་ཡ་དང་གསར་བ་ག་རེ་ཡིན་ནའི་ཡང་ཁྱེད་རང་ཚོར་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན། ཨ་ནི་བརྙན་ཐུང་ཅིག་མ་འདྲ་མ་འདྲ་འདྲ་བོ་ཡང་སྙིང་རྗེ་མོ་དེ་འདྲའི་དེ་འདྲའི་ག་ལབ་དགོས་རེད། བསམ་བློ་ནང་སླེབས་ཅིག་བསམ་བློ་མང་པོ་སླེབས་ཀྱི་འདུག་ར། ཡིན་ནའི་ད་དུས་ཚོད་རྐྱེན་གྱིས་བཟོ་ཐུབ་ཀྱི་མི་འདུག་ཨ་ནི་ཡིན་ནའི་ད་ཚང་མ་ལོ་བི་ཌི་ཡོ་དེ་མཉེས་པོ་ཡོང་བའི་གི་ཚང་མ་ལ་རེ་བ་ཡོད། ཨ་ནི་དེ་ང་རང་གི་མ་ཁྱེད་རང་ཚོ་ལ་སྟོན་རྒྱུ་དེ་ག་དུས་ཡིན་ན་ངའི་ཀླད་པ་ནང་ཁྱེད་རང་ཚོ་རང་ཁྱེད་རང་ཚོ་བསམ་བློ་བཏང་ནས་སྟོན་གྱི་ཡོད། ཨ་ནི་སྟོན་རྒྱུ་དེ་ག་དུས་ཡིན་ནའི་ཅིག་ད་སྤུས་དག་པོ་ཞིག་དང་ཨ་ནི་ག་ལབ་དགོས་རེད། ལྟད་མོ་ཆེན་པོ་ཡོང་དེ་ག་རང་ཡིན། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་གཟུགས་པོ་ལྕགས་པོ་གནང་རོགས་གནང་།